ཡ་ད་ང་ཚོ་སློབ་ཚན་དེ་གཉིས་པ་འགྱུར་ཕྱག་དེ་རེད་འདུག་འཇམ་དཔལ་གཞོན་ནུའི་སྤྱོད་པ་ལ་ཕྱག་འཚལ་ལོ་ཟེར་ཏེ། ད་ཚིག་གི་དོན་གོ་རེ་ལྷག་ལ། འཇམ་དཔལ་ལ་ཕྱག་འཚལ་བ་ནི་གཞུང་འདིའི་དོན་དམ་པའི་ཆོས་མངོན་པར་རྣམ་པར་གཞག་པ་ཡིན་པས། ད་གཞུང་འདི་སྡེ་སྣོད་གསུམ་ནང་ལ་ཡང་དངོས་པོ་སྡེ་སྣོད་རེད་གསུང་གི་རེད་བ། རྒྱུ་མཚན་ག་རེ་ཟེར་ན་ཤེས་རབ་ཀྱི་བསླབ་པ་གཙོ་བོར་སྤྱོད་པའི་ཕྱིར་རོ། ཧོན་གྱི་བཀས་བཅད་པ་དང་མཐུན་པར་མཛད་པའོ་གསུངས་དུས། ཨ་ནི་ཧོན་གྱི་བཀས་བཅད་པ་ཟེར་ཧོན་གྱི་ལོ་ཙཱ་བ་རྣམས་ཀྱིས་ད་སྡེ་སྣོད་གསུམ་པོ་དེ། དཔེར་ན་དངོས་པོ་སྡེ་སྣོད་ཡིན་ན་འགྱུར་ཕྱག་འཇམ་དཔལ་གཞོན་ནུའི་སྤྱོད་པ་ལ་ཕྱག་འཚལ་དགོས་ཡག་གི་དེ་འདྲའི་གི་བཀས་བཅད་པ་དང་མཐུན་པ་བྱས་ནས་འདིའི་སྐབས་སུ་ཡང་འགྱུར་ཕྱག་མཛད་པ་ཡིན་གསུང་གི་ཡོད་རེད་བ། ད་དེ་འདྲ་དངོས་པོ་སྡེ་སྣོད་ཡིན་ན་འགྱུར་ཕྱག་དེ་ལ་ཡང་འཇམ་དཔལ་གཞོན་ནུའི་སྤྱོད་པ་ལ་ཕྱག་འཚལ་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། དངོས་པོ་སྡེ་སྣོད་ཀྱི་བརྗོད་བྱ་གི་གཙོ་བོ་དེ་བསླབ་པ་ཤེས་རབ་ཀྱི་བསླབ་པ་ཡིན་སོང་ཙང་ད་ཤེས་རབ་ཀྱི་ལྷ་ཁྱད་པར་ཅན་དེ་འཇམ་དཔལ་དབྱངས་ཆགས་བསྡད་ཡོད་སོང་ཙང་དེའི་ཆ་ནས་འགྱུར་ཕྱག་དེ་མཛད་དགོས་པ་རེད་ཟེར་ཏེ་གསུང་གི་ཡོད་རེད་བ། ད་དེ་དང་དེ་བཞིན་བྱས་ནས་འདུལ་བའི་སྡེ་སྣོད་ལ་ཡང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་གསུང་གི་རེད་བ། གང་ཡིན་ཟེར་ན་ད་འདུལ་བ་གི་འདུལ་བའི་སྡེ་སྣོད་བརྗོད་བྱ་གཙོ་བོ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རེད་བ། ད་ཚུལ་ཁྲིམས་ཀྱི་ད་ང་ཚོ་བཅས་པའི་བདག་པོ་དེ་ནི་ཐམས་ཅད་མཁྱེན་པ་ཡིན་སོང་ཙང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་དགོས་པ། ད་དེ་ག་ནང་བཞིན་འདུལ་བའི་སྡེ་སྣོད་ཡིན་ན་ཡང་ཏིང་ངེ་འཛིན་གྱི་བསླབ་པ་བསྟན་བྱའི་གཙོ་བོ་བྱེད་ཀྱི་ཡོད་སོང་ཙང་ཨ་ནི་དེའི་ག་རེ་ཟེར་ན་འགྱུར་ཕྱག་དེ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་གསུང་གི་ཡོད་བ། ཨ་ནི་འདུག་སེ། ད་རྩ་བའི་ས་བཅད་གསུམ་པ་དེ་རེད་ཤག་གསུམ་པ་གཞུང་གི་དོན་དེ་ལ་ཡང་བཞི་བྱས། བསྟན་བཅོས་རྩོམ་པ་ལ་འཇུག་པའི་ཐབས་སྤྱོད་པ་བརྗོད་པ། བརྩམས་པའི་བསྟན་བཅོས་ཀྱི་ལུས་དངོས། བསྟན་བཅོས་ཇི་ལྟར་བརྩམས་པའི་ཚུལ། བསྟན་བཅོས་རྩོམ་པ་ལ་འཇུག་པའི་དགེ་བ་བསྔོ་བ། ད་དང་པོ་མཆོད་བརྗོད་དེ་ལ་ཡང་ས་བཅད་གཉིས་དྲངས་ཡོང་གི་འདུག་བ། སྙིང་རྗེ་ཆེན་པོ་ལ་སོ་སོར་མ་ཕྱེ་བར་བསྟོད་པ། སྙིང་རྗེ་ཆེན་པོ་སོ་སོར་མ་ཕྱེ་བར་བསྟོད་པ་ཟེར་དུས་སྙིང་རྗེ་སྤྱི་ཙམ་པ་ལ་བསྟོད་པ་དེ་རེད་བ། ད་སྙིང་རྗེ་ཆེན་པོ་ལ་སོ་སོར་ཕྱེ་སྟེ་ཕྱག་འཚལ་བ་ཟེར་དུས་སྙིང་རྗེ་ཆེན་པོ་ལ་དབྱེ་ན་གསུམ་ཡོད་རེད་བ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དང་། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་དང་། དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་གསུམ་སོ་སོ་ལ་མཆོད་པ་བརྗོད་པ་བྱས། ད་དང་པོ་སྙིང་རྗེ་ཆེན་པོ་ལ་སོ་སོར་མ་ཕྱེ་བའི་སྒོ་ནས་བསྟོད་པ་དེ་ལ་ཡང་། དགོས་པ། དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་དུ་གང་ཟག་དབུ་མ་ལ་འཇུག་པ་རྩོམ་པར་བཞེད་པས། ཟླ་འོད་ཞབས་ཀྱིས་གཞུང་གཞན་ལས་མཆོད་བརྗོད་ཡུལ་དུ་མཛད་པའི་ཉན་རང་གཉིས་མཆོད་བརྗོད་ཀྱི་ཡུལ་དུ་མ་བཀོད་པ་མ་ཟད། སངས་རྒྱས་དང་བྱང་སེམས་རྣམས་ལས་ཀྱང་ཐོག་མར་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ། ད་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་དེ་དེའི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་གྱི་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་ད་འདུག་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་དེ། ད་སྙིང་རྗེ་ཆེན་པོ་གི་དམིགས་རྣམ་བཤད་ཡོང་དུས་སེམས་ཅན་འཁོར་བའི་བཙོན་རར་བསྡམས་པ། སྐྱབས་མེད་པ་མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན། ད་སྙིང་རྗེ་ཆེན་པོ་གི་དམིགས་རྣམ་དེ་འདྲ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་སོང་ཙང་རྒྱུ་ཡི་གཙོ་བོ་ལ་ཡང་ད། སངས་རྒྱས་ཐོབ་ཡག་གི་ཕུན་སུམ་ཚོགས་པའི་རྒྱུ་ཡི་དང་པོ་ཟེར་ན་རྒྱུ་ཡི་གཙོ་བོ་སྙིང་རྗེ་ཆེན་པོ་ལ་ཡང་། ཨ་ནི་འབྲས་བུ་གི་མིང་གིས་བཏགས་པ་བྱས་ན་འབྲས་མིང་རྒྱུ་ལ་བཏགས་པ་དེ་ཆགས་ཀྱི་འདུག་བ། བྱས་ཙང་རྒྱུ་ཡི་གཙོ་བོ་ལ་ཡང་འབྲས་བུ་གི་མིང་གིས་བཏགས་པའི་བཅོམ་ལྡན་འདས་མ། འོ་ན་འདུག་སྙིང་རྗེ་ཆེན་པོ་ལ་བསྟོད་པ་འོས་པ་བསྟན་པའི་ཕྱིར། ཉན་ཐོས་ཞེས་སོགས་ཚིགས་སུ་བཅད་པ་གཉིས་གསུངས་སོ། ད་ཚིགས་སུ་བཅད་པ་གཉིས་ལབ་དུས་ཤོ་ལོ་ཀ་གཉིས་གསུང་གི་ཡོད་རེད་བ། ད་ཚིགས་སུ་བཅད་པ་གཉིས་དེ། ཉན་ཐོས་སངས་རྒྱས་འབྲིང་རྣམས་མཐོང་བ་གཅིག་སངས་རྒྱས་བྱང་ཆུབ་སེམས་དཔའ་ལེགས་སྒྲུབ་ཕྱིར། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱ་ཆེན་རྣམས་ཀྱི་རྒྱུ། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ནི། ས་བོན་དང་ནི་སྤོས་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་སྙམ་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཞེས་གསུང་གི་ཡོད་རེད་བ། འོ་ད་དེ་ལྟ་བུའི་གི་ཚིགས་སུ་བཅད་པ་གཉིས་པོ་དེ་འཆད་པར་བྱ་བ་ལ། ད་འདི་ལ་གཉིས་ཟེར་ཏེ་ཤོ་ལོ་ཀ་གཉིས་པོ་འཆད་པར་བྱ་བ་ལ། ད་རྩ་བ་ཤོ་ལོ་ཀ་རེ་རེ་ལ་ས་བཅད་རེ་དྲངས་ཡོང་གི་འདུག་བ། སྙིང་རྗེ་བྱང་སེམས་ཀྱི་གཙོ་བོ་རྒྱུ་བསྟན་པ་ཟེར་ཡ་གི་ཤོ་ལོ་ཀ་དང་པོ་དེ་གི་དོན་དག་དེ་བྱས། བྱང་སེམས་ཀྱི་ཆོས་ཅན་སྙིང་རྗེ་ཡང་རྩ་བ་བསྟན་པ་ཟེར་ད་ཤོ་ལོ་ཀ་གཉིས་པ། གང་ཞིག་བརྩེ་ཉིད་ཟེར་ཡ་ཤོ་ལོ་ཀ་གཉིས་པ་དེ་ཡོང་གི་འདུག་བ། ད་ས་བཅད་དང་པོ། སྙིང་རྗེ་བྱང་སེམས་ཀྱི་གཙོ་བོ་རྒྱུ་བསྟན་པ་དེ་ལ་ཡང་ས་བཅད་གསུམ་དྲངས་པ་བྱས། ཉན་རང་གཉིས་མཐོང་བ་ལས་སྐྱེ་ཚུལ་དང་། སངས་རྒྱས་རྣམས་བྱང་སེམས་ལས་འཁྲུངས་ཚུལ། བྱང་ཆུབ་སེམས་དཔའ་གི་རྒྱུ་ཡི་གཙོ་བོ་གསུམ་བསྟན་པ། ད་རྒྱུ་འབྲས་བཞག་དགོས་རེད། ཉན་རང་གཉིས་རྒྱུ་ག་རེ་ལས་བྱུང་བ་རེད་ཟེར་ན་མཐོང་བ་ཐུབ་པའི་དབང་པོ་ལས་སྐྱེ་བ་རེད། ཐུབ་པའི་དབང་པོ་དེ་གང་ལས་འཁྲུངས་པ་རེད་ཟེར་ན་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་རེད། བྱང་ཆུབ་སེམས་དཔའ་དེ་རྒྱུ་ཡི་གཙོ་བོ་ག་རེ་རེད་ཟེར་ན་ད་ལྡན་ཆོས་གསུམ། འོ་དེ་སོ་སོ་སྐྱེ་བོའི་ཆོས་གསུམ་དེ་རག་གི་རེད། འོ་ད་དེ་ལ་ཡང་ད་ང་ཚོ་རྩ་བ་བྱས་པ་ཡིན་ན། དང་པོ་ས་བཅད་དང་པོ་དེ་གི་ཉན་རང་གཉིས་མཐོང་བ་ལས་སྐྱེས་པ་དེ་ལ་ཡང་། ཉན་ཐོས་སངས་རྒྱས་འབྲིང་རྣམས་མཐོང་བ་གཅིག་ཟེར་ད་ཚིག་རྐང་གཅིག་ཡོང་གི་འདུག་བ། ད་དེ་གི་མ་ཚིག་འགྲེལ་རེ་བཞག་ད་ཉན་ཐོས་ཟེར་ཡ་གི་ཚིག་འགྲེལ་དེ། ཉན་ཐོས་ཟེར་ཡ་དེ་ལ་ཡང་། ང་ཚོ་ཉན་ཐོས་ཀྱི་སྐད་དོད་དེ་ལ་སྭ་བ་ཀ་ཟེར་དུས་སྐབས་ལ་སྐད་དོད་གཉིས་ཡོང་གི་འདུག་བ། སྒྲ་བཤད་གཉིས་ཡོང་གི་འདུག་བ། ཐོབ་པ་སྒྲུབ་པ་དང་ཐོས་པ་སྒྲུབ་པ་གཉིས་ཀྱི། ཐོབ་སྒྲུབ་དང་ཐོས་སྒྲུབ་གཉིས་ཡོང་གི་འདུག་བ། ད་དང་པོ་ཐོབ་སྒྲུབ་ཀྱི་དོན་དག་དེ་བཤད་ཀྱི་འདུག་བ། ཡང་དག་པའི་གདམས་ངག་གཞན་ལས་ཉན་ནས། བསྒོམས་པའི་འབྲས་བུ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ན། དོན་དེ་གཞན་ལ་སྒྲུབ་པར་བྱེད་པས་ན་ཉན་ཐོས་ཏེ། བྱས་ཙང་ཉན་ཐོས་དེ་ཚོ་ད་སངས་རྒྱས་ཀྱི་ ཡང་དག་པའི་གདམས་ངག་འདི་ཉན་བྱས་ནས་སོ་སོ་གི་སྒོམ་ནས་རང་རང་གི་བྱང་ཆུབ་འདི་ད་ཉན་ཐོས་ཀྱི་བྱང་ཆུབ་ཐོབ་ནས་རང་གི་བྱང་ཆུབ་ཐོབ་པའི་གི་ད་དོན་དག་དེ་ཐོབ་པའི་གི་དོན་དེ་ད་བྱང་ཆུབ་དེ་ཐོབ་བྱེད་དང་དེ་ཐོབ་ཚུལ་ཚང་མ་གཞན་ལ་སྒྲོག་པར་བྱེད་པ་ཡིན་སོང་ཙང་། ཐོབ་པའི་ཆ་ནས་གཞན་ལ་སྒྲོག་པ་དེ་ལ་ཡང་ཐོབ་སྒྲོག་ཟེར་གྱི་འདུག་བ། ཅི་ན་དེ་ལ་ཉན་ཐོས་ཟེར། ཐོས་པར་བྱེད་ཚུལ་འདི་ལྟར་བྱ་བ་ཤེས་སོ། འདི་ལས་སྲིད་པ་གཞན་མི་ཤེས་སོ་ཞེས་བྱ་བ་ལ་སོགས་པ་གསུང་རབ་ལས་མང་དུ་འབྱུང་བ་ལྟར། ད་དོགས་གཅོད་གནང་བ་རེད། སྒྲ་བཤད་འདི་གཟུགས་མེད་ཁམས་ཀྱི་ཉན་ཐོས་སོགས་འགའ་ཞིག་ལ་མེད་ཀྱང་སྐྱོན་མེད་དེ། སྒྲ་དངོས་མེད་དུ་བརྗོད་པ་ལ་སྒྲ་བཤད་པའི་རྒྱུ་མཚན་ཡོད་པས་མ་ཁྱབ་པ་ནི། དཔེར་ན་རྐང་ལས་སྐྱེས་པའི་པདྨ་ལ་མཚོ་སྐྱེས་ཀྱི་སྒྲ་དངོས་མེད་དུ་བརྗོད་པ་བཞིན་ནོ་གསུངས་པ་རེད། ད་དེ་འདྲ་ང་ཚོ་ཉན་ཐོས་ཀྱི་སྒྲ་བཤད་རྒྱག་ཡོང་དུས་ག་ལ་ཡ། བྱས་ཙང་ཡང་དག་པའི་གདམས་ངག་གཞན་ལས་ཉན་ནས་ཨ་ནི་བསྒོམས་པའི་འབྲས་བུ་ཉན་ཐོས་ཀྱི་བྱང་ཆུབ་ཐོབ་བྱས་ནས་དོན་དེ་གཞན་ལ་སྒྲོག་པར་བྱེད་པ་དེ་ལ་ཉན་ཐོས་གསུངས་པ་རེད། ད་ལྟ་དོགས་གཅོད་གནང་ཡོང་དུས་བ་ནི་གཟུགས་མེད་ཀྱི་ཉན་ཐོས་ཆོས་ཅན། ཉན་ཐོས་མ་ཡིན་པར་ཐལ། མ་ཡིན་པར་ཐལ། ཉན་ཐོས་ཀྱི་སྒྲ་བཤད་དེ་མ་ཚང་བའི་ཕྱིར། མ་ཚང་བར་ཐལ། ཡང་དག་པའི་གདམས་ངག་གཞན་ལས་ཉན་མེད་པའི་ཕྱིར། ཉན་མེད་པར་ཐལ། གཟུགས་མེད་ཁམས་ན་སྒྲ་མེད་པའི་ཕྱིར། དེ་གསུམ་དོགས་གཅོད་གནང་དགོས་རེད། བྱས་ན་དེ་ཡིན་སོང་ཙང་སྐྱོན་ཡོད་མ་ད་རང་ལུགས་ལན་རྒྱག་ཡོང་དུས་སྐྱོན་མེད་དེ། སྒྲ་དངོས་མེད་དུ་བརྗོད་པ་ལ་སྒྲ་བཤད་པའི་ཡོད་པས་མ་ཁྱབ་པའི་གསུངས། སྒྲ་བཤད་དུ་ཡོད་ན། ད་གང་དེ་སྒྲ་འཇུག་ཏུ་ཡོད་ན་སྒྲ་བཤད་དུ་ཡོད་པས་ཁྱབ་ཀྱི་མ་རེད། གཟུགས་མེད་ཀྱི་ཉན་ཐོས་དེ་ལ་ཡང་ཉན་ཐོས་ཞེས་པའི་སྒྲ་འཇུག་ཏུ་ཡོད་རེད། སྒྲ་འཇུག་ཏུ་ཡོད་དེ་ཁོ་ལ་སྒྲ་འཇུག་སྟེ་སྒྲ་དངོས་མེད་དུ་འཇུག་པའི་གསུངས། སྒྲ་དངོས་མེད་དུ་འཇུག་སྟེ་ཁོ་དངོས་ཡིན་པའི་ཕྱིར། ང་ཚོ་དངོས་མེད་དུ་འཇུག་པ་སྟེར་བ། བྱས་པ་ཞེས་པའི་སྒྲ་དེ་བུམ་པ་ལ་དངོས་མེད་དུ་འཇུག་སྟེ། བུམ་པ་དེ་བྱས་པ་དངོས་ཡིན་པའི་ཕྱིར་གསུངས་ཡོད། དེ་ནང་བཞིན་བྱས་ནས་གཟུགས་མེད་ཀྱི་ཉན་ཐོས་དེ་ལ་ཡང་ཉན་ཐོས་ཞེས་པའི་སྒྲ་འཇུག་ཏུ་ཡོད་དེ། དངོས་མེད་དུ་འཇུག་པའི་ཕྱིར། དངོས་མེད་དུ་འཇུག་སྟེ་ཁོ་གཞི་དེ་དངོས་ཡིན་པའི་ཕྱིར། ང་ཚོ་གསུང་གི་རེད་བ། ཡིན་ནའི་སྒྲ་བཤད་དུ་ཡོད་མ་རེད། བྱས་ན་སྒྲ་འཇུག་ཏུ་ཡོད་ཀྱང་སྒྲ་བཤད་དུ་ཡོད་མ་རེད། བྱས་ན་དེ་ཡིན་སོང་ཙང་ཉན་ཐོས་མ་ཡིན་པའི་སྐྱོན་ཡོད་མ་རེད། ད་དཔེ་དེ་ལ་ཡང་། དཔེར་ན་རྐང་ལས་སྐྱེས་པའི་པདྨ་དེ་ལ་མཚོ་སྐྱེས་ཀྱི་སྒྲ་དངོས་མེད་དུ་འཇུག་པ་བཞིན་ནོ་གསུངས་པ་རེད་བ། རྐང་ལས་སྐྱེས་པའི་པདྨ་ལ་ཡང་མཚོ་སྐྱེས་ཀྱི་སྒྲ་བཤད་སྒྲ་འཇུག་ཏུ་ཡོད་རེད། སྒྲ་འཇུག་ཏུ་ཡོད་དེ། ཁོ་མཚོ་སྐྱེས་ཞེས་པའི་སྒྲ་གི་དངོས་མེད་དུ་འཇུག་པའི་ཕྱིར་ཏེ་ཁོ་མཚོ་སྐྱེས་ཡིན་པའི་ཕྱིར། མཚོ་སྐྱེས་ཡིན་ཏེ་མེ་ཏོག་ཡིན་པའི་ཕྱིར་ཟེར་ཡ་རེད་བ། ད་ཁོ་ལ་སྒྲ་བཤད་དུ་མེད་དེ་མཚོ་ལས་མ་སྐྱེས་པའི་ཕྱིར། མཚོ་ལས་མ་སྐྱེས་ཏེ་རྐང་ལས་སྐྱེས་པའི་ཕྱིར། ཆོས་ཅན་དེ་ཡིན་པའི་ཕྱིར་རེད་བ། འདི་སྐབས་དུ་ད་ཡང་ཁོ་རང་བ། སྒྲ་བཤད་དུ་ཡོད་པ་དང་སྒྲ་འཇུག་ཏུ་ཡོད་པ་གཉིས་ལ་མུ་བཞི་བཞག་ཡ་ཡོད་རེད་བ། བྱས་ཙང་སྒྲ་བཤད་དུ་ཡོད་ན་ཡང་སྒྲ་འཇུག་ཏུ་ཡོད་པ་ཆགས་ཀྱི་མ་རེད། སྒྲ་འཇུག་ཏུ་ཡོད་ན་ཡང་སྒྲ་བཤད་དུ་ཡོད་པ་ཆགས་ཀྱི་མ་རེད། ད་གཉིས་ཀ་ཡིན་པ་གཉིས་ཀ་མ་ཡིན་པ་བྱས་ནས་མུ་བཞི་བཙལ་ཡ་འདུག་ད་ཡིན་ང་ཚོ་འདི་གི་དོགས་གཅོད་ཡང་ཕར། སྒྲ་འཇུག་དང་སྒྲ་བཤད་དུ་ཡོད་སྐོར་དེ་ལ་ང་ཚོ་ཕྱིན་ཅི་རྟོག་པ་ཁ་ཐོག་ལ། མདོ་སྡེ་པའི་ལུགས་ལ་བྱས་པ་ཡིན་ན་དཔེར་ན། རྟོག་པ་ལ་ཡང་ཀུན་རྫོབ་བདེན་པ་བྱས་པའི་ཨ་ནི་སྒྲ་བཤད་དུ་ཡོད་རེད་མ་གཏོགས་སྒྲ་འཇུག་ཏུ་ཡོད་མ་རེད། ཁོ་གནས་ཚུལ་བདེན་པས་གནས་པའི་སོ་སོ་ལབ་པ་རེད་བ། འདུག་ཟེར། དེ་འདི་ཡིན་སོང་ན་རྟོག་པ་དེ་ཨ་ནི་ཀུན་རྫོབ་བདེན་པ་མ་རེད་བ། འོ་ད་འདུག་ཟེར། བྱས་ཙང་སྒྲ་བཤད་དུ་ཡོད་ན་ཡང་སྒྲ་འཇུག་ཏུ་ཡོད་པས་མ་ཁྱབ་ངེས་འདུག་སེ་ལས་ཀྱི་འདུག་བ། ད་སྒྲ་འཇུག་ཏུ་ཡོད་ན་སྒྲ་བཤད་དུ་ཕར་མ་ཁྱབ་ཕར་མ་ཁྱབ་ངེས་ད་ར། དེ་ཡིན་ངོ་ད་གཉིས་ཀ་ཡོད་ངེས་དེ་ལ་མཚོ་ལས་སྐྱེས་པའི་པདྨ་དེ་ཚོ་ད་སྒྲ་འཇུག་ཏུ་ཡང་ཡོད་རེད། མཚོ་སྐྱེས་ཞེས་པའི་སྒྲ་འཇུག་ཏུ་ཡང་ཡོད་རེད། སྒྲ་བཤད་དུ་ཡང་གཉིས་ཀ་ཡོད་རེད་བ། འོ་ན་འདུག་སེ། ད་ཡང་ན་ཟེར་ཏེ་ད་ཐོས་སྒྲོག་གི་ད། ཐོབ་སྒྲོག་དང་ཐོས་སྒྲོག་གཉིས་ལ་ཡང་ད་ཐོས་སྒྲོག་གི་སྒྲ་བཤད་དེ་རེད་འདུག་བ། ཡང་ན་ཉན་ཐོས་ཀྱི་སྐད་དོད་ལ་གསལ་བ་བཀག་ནས་ཐོས་སྒྲོག་ལ་ཡང་འཇུག་པ་ལྟར་སྣང་། འབྲས་བུ་མཆོག་གང་སངས་རྒྱས་སུ་བགྲོད་པའི་ལམ། སངས་རྒྱས་རྣམས་ལས་ཉན་ཐོས་ནས་ད་ཐེག་པ་ཆེན་པོ་རིགས་ཅན་ལམ་འདི་དོན་དུ་གཉེར་བ་རྣམས་ལ་ཡང་སྒྲོག་པར་བྱེད་པས་ན། ཉན་ཐོས་ཏེ་གསུང་གི་འདུག་བ། ཅེས་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཉན་ཐོས་ད་ད་ལྟ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་ཉན་ཐོས་འོད་སྲུང་ཆེན་པོ་ལ་སོགས་པ་ཁོང་རྣམ་པ་ཚོ་གིས་ཡང་དག་པའི་སངས་རྒྱས་ཀྱི་གོ་འཕང་དང་དེ་སྒྲུབ་པར་བྱེད་པའི་ལམ་དེ་ཚོ་སངས་རྒྱས་ལས་ཉན་ནས་བྱས་ན་འབྲས་བུ་མཆོག་གང་ཟེར་གི་ན་འབྲས་བུ་མཆོག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དང་སངས་རྒྱས་སུ་བགྲོད་པའི་ལམ་ཐབས་ཤེས་གཉིས་ལ་སོགས་པ་སངས་རྒྱས་ལས་ཉན་ནས་དེ་ཐེག་པ་ཆེན་པོའི་རིགས་ཅན་དོན་དུ་གཉེར་བ་ཚོ་ལ་ཕར་སྒྲུབ་པར་བྱེད་པ་ཡིན་སོང་ཙང་ཉན་ཐོས་ཡོད། ད་དེ་ཁོ་ཐོས་སྒྲོག་རེད་མ་གཏོགས་ཐོབ་སྒྲོག་ཆགས་ཀྱི་ཡོད་མ་རེད། བྱས་ན་ཉན་ཐོས་འོད་སྲུང་ཆེན་པོ་དང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་ཁོང་རྣམ་པ་ཚོ་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡོད་མ་རེད། དེ་ཐོབ་མེད་པ་ཡིན་སོང་ཙང་དེ་ཐོབ་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དང་དེ་ཐོབ་བྱེད་ཀྱི་ལམ་དེ་ཚོ་སངས་རྒྱས་ལས་ཉན་ནས་དེ་དོན་དུ་གཉེར་མཁན་གྱི་ཐེག་པ་ཆེན་པོའི་རིགས་ཅན་དེ་ཚོ་ལ་ཡང་ཕར་སྒྲོག་པར་བྱེད་པ་ཡིན་སོང་ཙང་ཁོ་ལ་ཐོས་སྒྲོག་ཟེར་ཏེ་ལབ་ཀྱི་ཡོད་རེད་ད། ཐོས་སྒྲོག་ཟེར། འོ་དེ་ཡིན་པ་དེ་ཡང་དམ་ཆོས་པད་དཀར། ད་དམ་ཆོས་པད་དཀར་ལེའུ་བཞི་པ་དེ་རེད་འདུག་བ། མགོན་པོ་བདག་ཅག་དེ་རིང་ཉན་ཐོས་འགྱུར། བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད། དེ་བས་བདག་ཅག་ཉན་ཐོས་མི་བཟད་འདྲ། ཞེས་གསུངས་ཏེ་རྒྱུ་མཚན་འདི་གཉིས། བྱང་ཆུབ་སེམས་དཔའ་ལ་ནི་ཉན་ཐོས་དང་འདྲ་བའི་རྒྱུ་མཚན་ཡིན་ལ། ཉན་ཐོས་རྣམས་ལ་ནི་ཐོས་སྒྲོག་གི་དོན་དངོས་སོ། ད་འདི་ག་ལ་ཁྱབ་པ་ག་རེ་ཤེས་པ། ད་ལྟ་ང་ཚོ་འདི་གི་ཨ་ལས་དང་པོ་ཚིག་འགྲེལ་ཡོང་བ་ཡིན་ན། མགོན་པོ་ཟེར་ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་ ཐུབ་པའི་དབང་པོ་ལ་ཡང་འབུལ་གྱི་ཡོད་རེད་ད། ག་རེ་ཟེར་ཏེ་དཔེར་ན་ཉན་ཐོས་འོད་སྲུང་ཆེན་པོ་གིས་སྟོན་པ་ཐུབ་པའི་དབང་པོ་ལ་ཡང་ག་རེ་ཡང་ཞུས་པ་རེད་ཟེར་ན། བདག་ཅག་ད་བདག་ཅག་ཟེར་དུས་ག་ལ་ཡང་། དེའི་ཚེ་དེའི་དུས་ལ་ཡང་ཤཱ་རིའི་བུ་དང་རབ་འབྱོར་དང་མོའུ་འགལ་གྱི་བུ་ལ་སོགས་པ། ཨ་ནི། བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་འབྲས་བུ་མཆོག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དང་། ཨ་ནི་བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར་ཏེ་དེ་ཐུགས་བཞེད་ཀྱི་ལམ། ཅེས་དང་། འབྲས་བུ་མཆོག་སངས་རྒྱས་ཀྱི་གོ་འཕང་གཞན་ལ་བསྒྲག་པར་བྱེད་པ་དང་། སངས་རྒྱས་ལས་ཉན་ནས་གཞན་ལ་བསྒྲག་པར་བྱེད་པ་དང་། དེ་ཐོབ་པར་བྱེད་པའི་གི་ལམ་བྱང་ཆུབ་པ་ཡི་སྒྲ་ཡང་ཟེར་དུས་བྱང་ཆུབ་ཐོབ་བྱེད་ཀྱི་ལམ་ཡང་གཞན་ལ་རབ་ཏུ་བརྗོད་པར་ཅེས་དང་རབ་ཏུ་བརྗོད་པ་ཡིན་སོང་ཙང་། དེ་བས་ཟེར་རྒྱུ་མཚན་བཀོད་རོགས། རྒྱུ་མཚན་གཉིས་ཀྱི་སྒོ་ནས། དེ་བས། བདག་ཅག་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཉན་ཐོས་འོད་སྲུང་ཆེན་པོ་བདག་ཅག་དང་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་དེ་ཚོས་ཉན་ཐོས་མི་ཟད་འདྲ་ཟེར། ད་ཉན་ཐོས་ཆགས་སོང་གསུང་གི་ཡོད་རེད་བ། དེ་བས་བདག་ཅག་ཉན་ཐོས་མི་ཟད་འདྲ་ཟེར། འོ་ད་འདུག་སེ་བྱས་ནས་རྒྱུ་མཚན་གཉིས་ག་རེ་ཟེར་ན། བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི་རྒྱུ་མཚན་དང་པོ་དེ་བྱས། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་རྒྱུ་མཚན་གཉིས་པ་དེ་རེད་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་། ཉན་ཐོས་འོད་སྲུང་ཆེན་པོ་དང་མོའུ་འགལ་གྱི་བུ་དང་ཨ་ནི་ཤཱ་རིའི་བུ་ལ་སོགས་པ་དེ་ཚོ་ཉན་ཐོས་མཚན་ཉིད་པ་རེད། ག་རེ་ཟེར་དུས་ག་ལ་ཡ། ཁོ་མི་ཟད་འདྲ་ཟེར་དུས་ག་ལ་ཡ། འབྲས་བུ་མཆོག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དང་དེ་ཐོབ་པར་བྱེད་པའི་ཨ་ནི། ཐུགས་བཞེད་ཀྱི་ལམ་དེ་ཚོ་རང་གིས་ཉམས་སུ་ལེན་གྱི་མེད་པ། བྱས་ན། སྒྲུབ་བྱེད་ཀྱི་ལམ་དེ་ཐེག་ཆེན་རིགས་ཅན་ལ་ཡང་སྒྲུབ་པར་བྱེད་པ་ཙམ་མ་གཏོགས་རང་གིས་ཉམས་སུ་ཇི་ལྟ་བ་བཞིན་དུ་ཉམས་སུ་རྗེས་སུ་མཐུན་པ་ཙམ་ཡང་ཉམས་སུ་མི་ལེན་པ་ཡིན་སོང་ཙང་ཉན་ཐོས་དངོས་རེད། འོ་འདུག་སེ། ད་བྱང་ཆུབ་སེམས་དཔའ་དེ་ཚོ་གིས་འབྲས་བུ་མཆོག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དང་ཨ་ནི་དེ་སྒྲུབ་པར་བྱེད་པའི་ལམ་དེ་ཚོ་ཐེག་པ་ཆེན་པོའི་རིགས་ཅན་གཞན་ལ་ཕར་སྒྲུབ་ཀྱི་ཡོད་རེད་དེ། ཡིན་ནའི་དེ་ཉན་ཐོས་མཚན་ཉིད་པ་མ་རེད། ཉན་ཐོས་མཚན་ཉིད་པ་མ་ཡིན་ཏེ། ཁོ་ག་རེ་ཟེར་ཏེ། རྗེས་སུ་མཐུན་པ་ཙམ་ཡང་ཉམས་སུ་མི་ལེན་པ་མ་རེད་བ། འབྲས་བུ་མཆོག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཐོབ་བྱེད་ཀྱི་ལམ་སོ་སོ་གིས་ཉམས་སུ་བླང་གི་ཡོད་སོང་ཙང་ཉམས་སུ་ལེན་གྱི་ཡོད་པ་ཡིན་སོང་ཙང་རྗེས་སུ་མཐུན་པ་ཉམས་སུ་ལེན་གྱི་ཡོད་པ་ཡིན་སོང་ཙང་ཉན་ཐོས་དངོས་མ་རེད། ཞེས་དང་བ་ད་འདུག་ཟེར་ནས། ཉན་ཐོས་དངོས་ག་རེ་ཟེར་ན་ཁྱེད་རྗེས་སུ་མཐུན་པ་ཙམ་ཡང་ཉམས་སུ་མ་བླངས་མཁན་གྱི་འོད་སྲུང་ཆེན་པོ་དང་ཨ་ནི་ད་ག་ནང་བཞིན་གྱི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་དེ་ཚོས་ཐོས་སྒྲོག་ཟེར་ཡ་གི་ད་ཐོས་པས་སྒྲོག་པའི་སྒྲ་བཤད་དང་སྒྲ་འཇུག་གཉིས་ཀ་ལས་ཀྱི་འདུག་བ། ཁོ་ལ་ཡང་སྒྲ་འཇུག་ཏུ་ཡང་ཡོད་པ་སྒྲ་བཤད་དུ་ཡང་ཡོད་པ། སྒྲ་འཇུག་ཏུ་ཡོད་དེ་ཉན་ཐོས་དངོས་ཡིན་པའི་ཕྱིར། རང་གི་རྗེས་སུ་མཐུན་པ་ཉམས་སུ་མ་ལེན་པ་བྱས་ནས་ཐེག་པ་ཆེན་པོའི་རིགས་ཅན་གཞན་ལ་སྒྲུབ་པར་བྱེད་པའི་ཕྱིར། འོ་དེ་གསུང་གི་ཡོད་རེད་བ། ད་འདི་ལ་ཡང་དོགས་གཅོད་གནང་གི་ནི་ཁ་ཅིག་ཟེར་ཡ་ད། འཇམ་དབྱངས་མི་དག་གིས་གསུང་གི་ཡོད་རེད་བ། འགྲེལ་བཤད་ཁ་ཐུག་ལ། རྐང་པ་གསུམ་པ་ལ་དམ་པའི་སྒྲ་མེད་པའི་བྱང་ཆུབ་སྔ་མ་ནི། ཐེག་ཆེན་དང་། ཕྱི་མ་ནི། ཉན་ཐོས་ཀྱི་བྱང་ཆུབ་བོ་ཞེས་ཟེར་མེད་ཀྱང་། ཞེས་དང་རྐང་པ་གསུམ་པ་ག་རེ་ཟེར་ཏེ། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར་ཡ་ཁ་ཐུག་ལ། ཅི་ན་བྱང་ཆུབ་དམ་པ་ཟེར་ལབ་མི་འདུག་བ། རྐང་པ་གཉིས་པ་དེ་ལ་ཡང་བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི་དམ་པ་ཚིག་འདུག་བ། དེ་གཉིས་ལ་ཁྱད་པར་བྱས་ནས། བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི་ཞེས་པའི་བྱང་ཆུབ་དེ་ཐེག་པ་ཆེན་པོའི་བྱང་ཆུབ་ལ་ཐེག་ཆེན། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཅེས་པའི་བྱང་ཆུབ་དེ་ཉན་ཐོས་ཀྱི་བྱང་ཆུབ་ལ་བཞག་གི་ཡིན་ད། འཇམ་དབྱངས་མི་དག་གིས་འགྲེལ་བཤད་ཀྱི་དེ་གསུངས་པ་རེད་བ། བྱས་ན་རྐང་པ་གསུམ་པ་ལ་དམ་པ་སྒྲ་མེད་པས་བྱང་ཆུབ་སྔ་མ་ནི་ཐེག་ཆེན་གྱི་བྱང་ཆུབ་དང་བྱང་ཆུབ་ཕྱི་མ་ནི་ཉན་ཐོས་ཀྱི་བྱང་ཆུབ་བོ་ཞེས་ཟེར་མེད་ཀྱང་། དང་པོ་ནི་ཐེག་ཆེན་གྱི་བྱང་ཆུབ་དང་གཉིས་པ་ནི་བྱང་ཆུབ་དེ་སྒྲུབ་པར་བྱེད་པ་ལ། སྒྲུབ་པ་ལ་བྱེད་པ་འགྲེལ་པའི་དགོངས་པའོ་ཞེ་ན། བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི་བྱང་ཆུབ་དེ་ཐེག་པ་ཆེན་པོའི་བྱང་ཆུབ་དང་། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཅེས་བྱང་ཆུབ་དེ་བྱང་ཆུབ་སྒྲུབ་པར་བྱེད་པའི་ལམ་ལ་བཞག་དགོས་ཀྱི་ཡོད་པ་དེ་འཇུག་པ་རང་འགྲེལ་དགོངས་པ་རེད། ཞེ་ན་དེ་ཡིན་སོང་ཙང་འཇམ་དབྱངས་མི་དག་གི་འགྲེལ་བཤད་དེ་འཐད་ཀྱི་མ་རེད་གསུང་གི་འདུག་བ། ང་ད་འདུག་སེ་བྱས། ད་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ། སངས་རྒྱས་ལས་ཐོས་ནས་གདུལ་བྱ་ལ་སྒྲོག་པ་སྒྲུབ་པའི་ཉན་ཐོས་སུ་འགྱུར་རོ་སྙམ་ན་ད་ད་གིན་དོགས་གཅོད་དེ་རེད། ཉེས་པ་མེད་དེ་ནང་དུ་སྒྲུབ་པར་བྱེད་པ་ཉིད་ཡིན་གྱི་རྗེས་སུ་མཐུན་པ་ཙམ་ཡང་རང་གིས་མི་སྒྲུབ་པ་ལ་བསམས་པ་ཡིན་པས་སོ་ཞེ་ན། ཉན་ཐོས་དངོས་དེ། ཨ་ནི། ད་གིན་ཐོས་སྒྲོག་ཟེར་ཡ་དེ་འབྲས་བུ་མཆོག་སངས་རྒྱས་ཀྱི་གོ་འཕང་དང་དེ་ཐོབ་པར་བྱེད་པའི་ལམ་དེ་གཞན་ལ་སྒྲུབ་པར་བྱེད་པ་ཙམ་མ་གཏོགས་རྗེས་སུ་མཐུན་པ་ཙམ་ཡང་ཉམས་སུ་མ་བླངས་མཁན་ཅིག་ལ་ཡང་ཉན་ཐོས་ཟེར། ཉན་ཐོས་དངོས་དེ་འདྲ་ཅིག་ལ་བསམ་དགོས་ཤིང་དེ་འདྲ་ཡིན་པ་ཡིན་སོང་ཙང་བྱང་ཆུབ་སེམས་དཔའ་དེ་ཚོས་རྗེས་སུ་མཐུན་པ་ཙམ་ཡང་ཉམས་སུ་མ་བླངས་པ་མ་རེད་བ། བྱས་ན་དེ་འདྲ་ཡིན་སོང་ཙང་ཉན་ཐོས་དངོས་མ་རེད། འདུག་སེ། ད་འདི་བར་དུ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་ཡ་གི་ཉན་ཐོས་ཟེར་ཡ་གི་དོན་དག་དེ་འགྲོ་ཚར་བ་བྱས། སྒྲ་བཤད་དང་ད་གོ་བ་དང་དོགས་གཅོད་དུ་བྱས་པ་འགྲོ་ཚར་བ་བྱས། ད་སངས་རྒྱས་འབྲིང་ཡིན་ཟེར་ཡ་དེ་གི་ཚིག་འགྲེལ་ཡོང་གི་འདུག་བ། སངས་རྒྱས་འབྲིང་ཞེས་པའི་སངས་རྒྱས་ནི་འགྲེལ་པར། སངས་རྒྱས་ཀྱི་དེ་ཁོ་ན་ཉིད། སངས་རྒྱས་ཀྱི་དེ་ཉིད་གང་ཟག་གསུམ་ཆར་ལ་འཇུག་སྟེ། ད་གང་ཟག་གསུམ་ཆར་ཟེར་དུས་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་གསུང་གི་རེད་བ། ཞེས་གསུངས་པའི་དོན་ནི་ཁ་ཅིག་རྟག་ཏུ་བུདྡྷ་ཞེས་པ་སྒྲ། གང་ཟག་གསུམ་ཀ་ལ་འཇུག་པ་འཆད་པ་དེ་ལེགས་ཏེ། ཞེ་ན། རྟག་ཏུ་བུདྡྷ་ཟེར་དུས་ག་ལ་ཡང་། ད་གིན་གོང་དུ་ཞུས་པ་ལ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་གསུམ་ཀ་ལ་འཇུག་གི་རེད། འཇུག་སྟངས་ག་རེ་ཟེར་ན་ཏཱ་ཏོ་ཟེར་ཡ་དེ་ཁོ་ན་ཉིད་སྟོང་ཉིད་ལ་གོ་གི་འདུག་བ། བུདྡྷ་ཟེར་ཡ་ཁོང་དུ་ཆུད་པ་ཞིག་སྟོང་ཉིད་ཁོང་དུ་ཆུད་པ། སྟོང་ཉིད་ཁོང་དུ་ཆུད་པ་སྟོང་ཉིད་རྟོགས་པ་ཟེར། སྟོང་ཉིད་རྟོགས་པ་དེ་ལ་ཉན་ཐོས་ཡང་སྟོང་ཉིད་རྟོགས་ཀྱི་རེད། རང་རྒྱལ་གྱིས་ཡང་སྟོང་ཉིད་རྟོགས་ཀྱི་རེད། ཨ་ནི་བྱང་ཆུབ་སེམས་དཔའ་གིས་སྟོང་ཉིད་རྟོགས་ཀྱི་རེད་བ། བྱས་ན་གྲུབ་མཐའ་འོག་མ་དང་འདྲ་གི་མ་རེད་བ། ཐལ་འགྱུར་བའི་ལུགས་ལ་བྱས་ན་གདུལ་བྱ་རིགས་ཅན་གསུམ་ཀ་གི་བསྒོམ་བྱ་སྟོང་ཉིད་ལ་ཁྱད་པར་ཡོད་མ་རེད། བྱས་ཙང་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་གྱིས་སྟོང་ཉིད་མངོན་སུམ་རྟོགས་ཀྱི་ཡོད་རེད། རང་རྒྱལ་གྱི་མཐོང་ལམ་བར་ཆད་མེད་ལམ་སྟོང་ཉིད་མངོན་སུམ་རྟོགས་ཀྱི་ཡོད་རེད། བྱང་སེམས་ཀྱི་མཐོང་ལམ་བར་ཆད་མེད་ལམ་སྟོང་ཉིད་མངོན་སུམ་རྟོགས་པ་རེད། བྱས་ཙང་བསྒོམ་བྱ་ལ་ཁྱད་པར་ཡོད་མ་རེད། ཐལ་འགྱུར་ལུགས་ལ་ཡང་བསྒོམ་བྱ་གཅིག་པ་བཞག་དགོས་རེད་བ། ཉན་རང་ལ་སྟོང་ཉིད་རྟོགས་པ་དགོས་ཀྱི་ཡོད་རེད་བ། བཞག་དགོས་ཀྱི་ཡོད་རེད། ཞེས་འབྱུང་བ་དེ། དེ་ཉིད་རྟོགས་པ་བྱས་ཙང་སྟོང་ཉིད་རྟོགས་པ་དེ། བུདྡྷ་ཡི་སྒྲ་ཡི་དོན་དུ་འཇུག་པའི་ཚེ། དོན་དེ་གང་ཟག་གསུམ་ཀ་ལ་ཡོད་པས་ཞེ་ན་དེ་ཉིད་རྟོགས་པའི་སྒྲས་རང་སངས་རྒྱས་ཀྱང་བསྟན་ཅིང་ཟེར་རྒྱུ་ཡིན་པ་ལ་ཞེ་ན། སངས་རྒྱས་འབྲིང་ཟེར་དུས་ག་ལ་ཞེ་ན་སངས་རྒྱས་འབྲིང་ཟེར་བའི་སངས་རྒྱས་ཟེར་ཡོད་དུས་ད་སྟོང་ཉིད་བུདྡྷ་ཏཱ་ཏོ་པ་སྟོང་ཉིད་རྟོགས་པ་ལ་སྦྱར་ཡོད་ནས་སྟོང་ཉིད་རྟོགས་པ་དེ་རང་རྒྱལ་གྱི་སྟོང་ཉིད་རྟོགས་པ་རེད་བ། ད་སྟོང་ཉིད་རྟོགས་པ་ཡིན་སོང་ཙང་རང་རྒྱལ་གྱི་སྟོང་ཉིད་རྟོགས་ཚུལ་དེ་ལ་ཡང་སྟོང་ཉིད་རྟོགས་པ་འབྲིང་། སྟོང་ཉིད་རྟོགས་པ་འབྲིང་བཞག་དགོས་རེད་ད་ཁོ། སྟོང་ཉིད་རྟོགས་པ་ཆེ་བ་དང་ཆུང་བ་དང་འབྲིང་གསུམ་ནང་ད་འབྲིང་དེ་ལབ་དགོས་ཀྱི་རེད་བ། ཅེས་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་སུ་འགྱུར་རོ། སྤྱིར་བུདྡྷ་གི་སྒྲ་སངས་རྒྱས་ལ་སྦྱོར་དུ་ཡོད་ཀྱང་སྐབས་འདིར་མི་ཚང་མོད། སྤྱིར་བཏང་བུདྡྷ་གི་སྒྲ་དེ་སངས་རྒྱས་ལ་བཞག་གི་ཡིན་ནའི་སྐབས་འདིར་